ད་རིང་འདི་ཕྱི་ཚེས་22ཉིན་མོ་དེ་ལ་ཡ་བྷི་རི་ཊིཤ་ཀོ་ལམ་བི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་བཞུགས་ཐོག་ཕྲུ་གུ་ལོ་ཆུང་ཆུང་གི་སེམས་ལ་ཡ་སློབ་གསོ་སྤྲད་སྟངས་ཀྱི་སྐོར་ལ་ཡ་གྲོས་གླེང་ཅིག་གནང་སོང་། གྲོས་གླེང་དེའི་ཐོག་ལ་ཡ་མཁས་པ་མང་པོ་ཅིག་ཕེབས་ཤག་དེ་གཙུག་ལག་ཁང་སློབ་གྲྭ་དེའི་ནང་ལ་ཡ་ཨ་ནི་ཞིབ་འཇུག་ཕྲུ་གུའི་ཐོག་ལ་གནང་མཁན་མཁས་པ་ཁག་ཅིག་ད་ག་ནང་བཞིན་སློབ་ཕྲུག་800ཙམ་ཅིག་གིས་ཨ་ནི་མཉམ་ཞུགས་གནང་པའི་ཐོག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཕྲུ་གུ་ཆུང་དུས་ནས་ཨ་ནི་ཕྲུ་གུའི་སེམས་ལ་ཡ་སློབ་གསོ་སྤྲད་བྱས་སེམས་བཟང་པོ་བཟོ་ཡས་དེ་གལ་ཆེན་པོ་ཡིན་པའི་སྐོར་བཀའ་གནང་པ་དང་། ཨ་ནི་དེང་དུས་ཀྱི་འཛམ་གླིང་འདིའི་ནང་ལ་ཡ་ཨ་ནི་མི་འབོར་ཐེར་འབུམ་7འདི་ཨ་ནི་བདེ་སྐྱིད་ལྡན་པ་ཅིག་གི་ཡོང་ཡག་གི་འདོད་པ་ཡིན་ན། ཨ་ནི་དུས་རབས་21པའི་ད་ལྟའི་སློབ་གྲྭའི་ནང་གི་གཞོན་སྐྱེས་ཀྱི་མི་ཐོག་དེ་ཨ་ནི་འཛམ་གླིང་དེའི་ནང་ལ་ཡ་འཚེ་བ་མེད་པའི་འཛམ་གླིང་ཅིག་བཟོ་དགོས་རེད་ཟེར་བྱས་བཀའ་གནང་སོང་། ཨ་ནི་དེ་ནས་ལྷན་ཚོགས་དེའི་ཐོག་ལ་ཡ་མཉམ་ཞུགས་གནང་མཁན་ཨ་ནི་ད་དེ་ནས་ཕྱི་ལོགས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་ཁང་ནང་ལ་མ་ཕེབས་གོང་ལ་ཡ་བོད་མི་མང་པོ་ཅིག་གིས་ཕྱི་ལོགས་སྣེ་ལེན་ཞུ་གར་ཕེབས་ཤག་ཨ་ནི་དེའི་ནང་ནས་ཊོ་རོན་ཊོ་ནས་ཕེབས་པའི་ཨ་ནི་དགེ་བཤེས་ལགས་གཉིས་ཙམ་ཞིག་འདུག་ཨ་ནི་ཁོང་རྣམ་གཉིས་ཀྱིས་ད་རེས་ཀྱི་གནས་སྟངས་སྐོར་ལ་ཡ་འགྲེལ་བརྗོད་དེ་འདྲ་ཞིག་གནང་གི་འདུག་ལགས་སོ། ང་ད་ལྟ་འཛམ་གླིང་བདེན་དོན་དང་བླངས་ལས་འགུལ་ཚོགས་པ་གི་དེ་ནི་འཐུས་མི་བྱས་འདི་ནི་འདི་ཝེན་ཁོ་ཝེ་ལ་ཡ་ལ་སླེབས་བསྡད་ཡོད། དེ་སླེབས་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། འདི་ལ་ཡ་ད་ལྟ་དོལ་རྒྱལ་ཚོགས་པ་གི་ད་ཕྱོགས་ཞེན་བྱེད་ཡ་གི་ཅིག་ཡིག་ཆ་འགྲེམས་སྤེལ་བྱེད་ཡ་རེད། དེ་འདྲ་གི་གཏམ་བཤད་བྱེད་ཡ་ལ་སོགས་པ་མང་པོ་ཅིག་བྱེད་ཀྱི་ཡོད་དུས། ང་ཚོ་དང་འཛམ་གླིང་བདེན་དོན་དང་བླངས་ཚོགས་པ་གི་ད་དེ་དངོས་ཡོད་ཀྱི་བདེན་པའི་ར་སྤྲོད་ཀྱི་ད་ཅིག་ཡིག་ཆ་རེད། པར་རིས་རེད། དེ་ཚོ་དེ་ད་རེས་ཆེད་དུ་མངགས་ནས་འདི་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཉན་མཁན་གྱི་ཕྱི་རྒྱལ་དེ་ཚོ་ལ་ཨ་ནི་འགྲེམས་སྤེལ་བྱེད་ཡག་གི་ཆེད་དུ་འདུག་སེ་སླེབས་པ་ཡིན། ཡང་ཝན་ཀོ་ཝར་རང་ལ་ཡ་བཞུགས་མཁན་གྱི་ཡ་སྐུ་ཞབས་ཅིག་འདུག་པས། ཁོ་རང་གིས་ཝན་ཀོ་ཝར་གྱི་ནང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གུས་བརྩི་ག་ག་ཚོད་ཞུ་གི་ཡོད་མེད་ཀྱི་གནས་ཚུལ་དེ་ངོ་སྤྲོད་དེ་འདྲ་ཞིག་གནང་བྱུང་། གོང་ས་མཆོག་ལ་honorary ཡིན་ནི་citizenship སྤྲད་བཞག་ཡོད་རེད། སྤྱིར་བཏང་ཁེ་ན་ཌ་གི་ཐོབ་ཐང་ཆ་ཚང་ང་ཚོ་ལ་ཡོད་པ་ནང་བཞིན་གོང་ས་མཆོག་ལ་ཡོད་རེད། དེ་ཡི་ཚ་རེ་ནང་འདི་ཁེ་ན་ཌ་འཛུལ་བ་དང་ནང་གཅིག་ནང་གསར་པ་གཅིག་སླེབས་པ་ནང་བཞིན་སྤྱིར་བཏང་གི་ཆགས་བསྡད་ཡོད་རེད། དེ་ཡི་ཚ་རེ་ཁ་ཚང་མ་གི་ཧ་ཅང་གི་གོང་ས་མཆོག་འདི་སླེབས་པ་དང་དངོས་གནས་དཔེ་དགའ་ཚོར་ཆེན་པོ་ཡོད་རེད། བཀྲ་ཤིས་བདེ་ལེགས། ངའི་མིང་བཀྲ་ཤིས་ཡིན། ཨ་ནི་ཝན་ཀུ་ཝར་BC ནས། ད་རེས་དེ་ཝན་ཀུ་ཝར་UBC མཐོ་སློབ་Victor Chan Centre ལ་ཨ་ནི་ང་ཚོ་གི་བོད་པ་སྐུ་མདུན་རྒྱབ་སྐྱོར་བྱེད་མཁན་ཨ་ནི་མི་150 60བར་ཞིག་ཕེབས་སོང་། ཨ་ནི་སྐུ་མདུན་སྲུང་སྐྱོབ་དང་དེ་འདྲའི་ཐོག་ལ་ཨ་ནི་ང་ཚོ་གི་ཨ་ནི་གོ་སྒྲིག་མང་པོ་ཞིག་དང་དེ་འདྲ་ཨ་ནི་ཤུགས་ཡར་མར་མཐོ་སློབ་ཀྱི་ཕྲུ་གུ་དེ་ཚོ་ལ་བཀྲམ་ཡས་ཀྱི་ཨ་ནི་གོ་སྒྲིག་ཅིག་བྱས། ཨ་ནི་དཔེ་ཡག་པོ་བྱུང་སོང་ད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རིག་ལྡན་སྒྲོལ་མས་བྷི་རི་ཊིཤ་ཀོ་ལམ་བི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་ཚོགས་ཁང་གི་ནང་ནས་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་གསར་འགྱུར་དེ་ལ་ཡ་གསན་གཟིགས་གནང་བར་ཐུགས་རྗེ་ཆེ།